ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་བརྙན་ཐུང་འདི་དམིགས་བསལ་ཅན་ཅིག་ཆགས་འགྲོ་གི་རེད། ཨ་ནི་དེ་ཡང་ང་ལ་ཁ་སང་ད་བདུན་ཕྲག་གཅིག་སྔོན་ནས་ཨ་ནི་ཕྱི་རྒྱལ་ནས་འདུག་སེ་འབྲེལ་བ་ཅིག་བྱུང་སོང་རོ། ཨ་ནི་མོ་རང་གི་ཨ་ནི་བུ་མོ། མོ་རང་གི་བུ་མོའི་མིང་ལ་ཨ་ནི་བསྟན་འཛིན་སྐྱིད་འཛོམས་ལབ་ཀྱི་འདུག་ཨ་ནི་ཁོ་རང་ཚོའི་གི་ད་ནང་མི་གི་མིང་ཅན་ཀིམ་ལགས་ཀིམ་ལགས་ལབ་ཀྱི་འདུག་དང་པོ་དེ་ལ་ཨ་ནི་བསྟན་འཛིན་སྐྱིད་འཛོམས། ཨ་ནི་ཁྱོད་རང་གི་སྐྱེས་སྐར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁྱོད་རང་ཅིག་གི་ནད་ན་ཚ་མ་ཡོང་བ་ཨ་ནི་མ་འོངས་པ་ཁྱོད་རང་གི་བསམ་དོན་གྱི་ཆ་ཚང་འགྲུབ་པའི་ངེད་ཀྱི་སྨོན་ལམ་ཞུ་གི་ཡོད། Happy birthday, happy birthday, happy birthday. ད་ཁ་སང་མོ་གིས་ང་ལ་འབྲེལ་བ་བྱས་ནས་ཨ་ནི་ང་ལ་དམིགས་བསལ་གྱི་ཨ་ནི་ཅིག་གི་ཌོ་ལར་400ཅིག་བསྐུར་སོང་། ཌོ་ལར་400ཨ་ནི་འདི་སྒང་ལ་ཨ་ནི་སྒོར་མོ་100ཅིག་ཐོལ་བ་བསྐུར་སོང་། 100འདི་ཁོ་རང་ད་ང་ཚོའི་གི་ད་ལྟད་མོ་ལྟ་མཁན་དང་ཨ་ནི་དམིགས་བསལ་གྱི་ད་སྒོར་མོ་100འདི་ཁྱོད་རང་རང་གི་ཡར་མར་འགྲོ་སོང་འདྲ་བོ་དང་ཨ་ནི་ཁྱོད་རང་གི་རྔན་པ་ཡིན་ལབ་སོང་རོ། ཨ་ནི་ཌོ་ལར་400འདི་དངོས་གནས་ཀྱི་ད་ཅིག་གི་ཉམ་ཐག་དང་སྐྱོ་བོ་ལབ་ནི་མི་འདུག་ཨ་ནི་དེ་འདྲས་ཅིག་ལ་རོགས་པ་བྱེད་རོགས་བྱེད་ལབ་ནས་ཨ་ནི་འདུག་སེ་ལབ་སོང་རོ། ད་ངེད་ཀྱིས་བསམ་བློ་མང་པོ་བཏང་ཡིན་རོ། ཨ་ནི་ཡར་བྱས་ནས་མར་བྱས་ནས་ད་ང་ཚོ་ག་རེ་ལས་སོང་ལབ་ན་ད་དེ་རིང་ཉིན་མོ་དེ་ཆགས་ཡོད་རེད། འདི་སྔོན་ལ་ངས་ཉི་མ་གསུམ་བཞི་སྔོན་ལ་ང་ཚོ་ཡར་མར་རྒྱུགས་བསྡད་ཡིན་རོ། ཨ་ནི་ག་བ་ལ་སྤྲད་དགོས་འདུག་ཨ་ནི་ག་འདྲས་ནང་མི་ག་ཚོད་འདུག་ཨ་ནི་ག་འདྲས་བྱེད་ག་ཆ་ཚང་ཅིག་ད་དེ་རིང་ཆ་ཚང་ཅིག་ད་གྲ་སྒྲིག་ཚར་བ་འདྲ་བོ་རེད། རྣམ་པ་ཚོ་བརྙན་ཐུང་ནང་ལོགས་ལ་ཆ་ཚང་ཅིག་མཐོང་འགྲོ་གི་རེད། ངེད་ཀྱིས་དངུལ་འདི་འགྲོ་སོང་ག་བ་ལ་བཏང་གི་ཡོད་མེད། ཨ་ནི་འགྲོ་སོང་དངུལ་འདི་ཡང་འགྲོ་སོང་ཆ་ཚང་དེ་ལ་འགྲོ་གི་མི་འདུག་ཨ་ནི་འགྲོ་སོང་ཕྱེད་ཀ་ཅིག་ད་ད་ལྟ་ང་ཚོ་གི་སུ་ཇཱ་སློབ་གྲྭ་ལ་ཡང་དམིགས་བསལ་གྱི་ཉམ་ཐག་སྤུ་གུ་ཁ་ཤས་ཤིག་འདུག་ད་ཕ་མ་འགྲོ་ས་འདུག་ས་བཅས་མེད་རྒྱུ་སྤུ་གུ་བུ་མོ་བུ་གསུམ་བཞི་ཅིག་ཡོད། འདི་ཚོ་ལ་དམིགས་བསལ་གྱི་འདི་ནང་ལོགས་བརྙན་ཐུང་ནང་ལོགས་ལ་ཁོ་རང་ཚོ་ལ་ངས་ཆོག་མཆན་ཞུས་ཡོད། ཆོག་མཆན་རག་མ་སོང་། བརྙན་ཐུང་བཟོས་ཆོག་གི་མི་འདུག་ཨ་ནི་སོང་ཙང་བརྙན་ཐུང་ཁོ་ཚོ་ག་ཅིག་བརྙན་ཐུང་འདི་འདིའི་ནང་ལོགས་ལ་མ་བླུགས་པ་བྱས། ཨ་ནི་ད་ལྟའི་ང་ཚོ་བ་ད་ལྟ་འདི་ཚོ་ད་མ་ལབ་རོགས། རྣམ་པ་ཚོ་གཟིགས་ཀྱི་རེད་རོ། ཨ་ནི་སུ་ཇཱ་སློབ་གྲྭ་དེ་ལ་ངེད་ཀྱིས་ཁོ་རང་ཚོ་ལ་ད་ད་ལྟ་ལོ་གསར་ཚེས་པ་4པ་5པ་ཡིན་དུས་སྐབས་སུ་ལ་ཨ་ནི་གཅིག་གིས་བོད་པའི་ཚོང་ཁང་མང་ཆེ་སྒོ་ཕྱེ་མི་འདུག་རྗེས་ནས་དུས་ཚོད་བཏོན་ནས་ཁོ་རང་ཚོ་ལ་གཅིག་གིས་དུག་ལོག་ཉོ་ཡ་དང་ཉོ་ཆ་རྒྱག་ཡ་དང་ཨ་ནི་དངུལ་ཏོག་ཙམ་ལག་པ་ལ་ཏོག་ཙམ་བཞག་དགོས་བསམ་སོང་རོ། ལགས་སོ། འདི་བརྙན་ཐུང་འདི་འདི་ནང་ལོགས་ལ་རྣམ་པ་ཚོ་མཐོང་གི་མ་རེད། ངའི་ཟུར་ལ་མོ་རང་ལ་འདུག་བསྐུར་བཞག་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨ་ནི་ངའི་ཚོགས་པ་འདིའི་ནང་ལོགས་ལ་གསར་པ་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ངས་ད་ཅི་ཁྱོད་ཚོ་ལགས་སོ། ད་ངའི་རྒྱབ་ལ་ལྟ་ད་ཚང་མ་དེ་སྒུག་བསྡད་ཡོད་རེད་ད། ལགས་སོ། ཨ་ནི་ང་ཚོ་ད་ལྟ་འདི་བྱས་ནས་ཀེག་བཏོན་རོགས། ཨ་ནི་འགོ་བཙུགས་ཡ་ཡིན་ད་ང་ཚོ་གི་ལས་ཀ་རོགས། ཨ་ནི་སྤུ་གུ་ཚང་མ་མཉམ་དུ་ཁོ་ཚོ་ཤུཊ་བྱེད་ཀྱི་ཅིག་བྱེད་ཤོག་སི་ཊོབ་བྱེད་ཀྱི་ཅིག་བྱེད། Happy birthday to you. Happy birthday, Kim Jong. Happy birthday, Kim Jong. Happy birthday, Kim Jong. H A P P Y, H A P P Y, H A P P Y, happy, happy birthday. Happy birthday, happy birthday to you. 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 H A P P Y, H A P P Y, H A P P Y, happy, happy birthday. Happy birthday, happy birthday. ཨོ་ཁེ། ད་ང་ཚོ་ད་ལྟ་འདི་ལ་ཀེག་ཆ་ཚང་ཅིག་བཀྲམ་ཚར་སོང་། ཨ་ནི་ཁོ་ཚོ་ཞིམ་ཐག་ཆོད་ཤག་རོ། ད་འདིའི་རྗེས་ལ་ང་ཚོ་ད་ཁོ་ཚོ་མི་ཚང་15འདུག་ཨ་ནི་རེ་རེ་ལ་ཨ་ནི་འབྲས་གཅིག་གཅིག་དང་ཨ་ནི་འབྲས་ཀི་ལོ་5དང་ཨ་ནི་ཨ་ཊ་ཀི་ལོ་10སྣུམ་གཅིག་མི་ཚང་རེ་རེ་ལ་ཡོད། འདུག་ཞིག་མ་ཁོ་ཚོ་གི་ནང་རེ་རེ་ལ་འགྲོ་བྱས་ནས་སྤྲད་ཡིན་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། ཡ་དུས་ཚོད་ས་ཀེག་ས། ཨ་ནི་སྐྱིད་འཛོམས་ལགས་ལ་བསྐྱར་དུ་ཨ་ནི་happy birthday ལབ་ཡིན། ཁོ་ཚོ་དངོས་གནས་དཔེ་དགའ་ཤག་རོགས་སྤུ་གུ་འདི་ཚོ། དངོས་གནས་ཁྱེད་རང་ཚོ་ལ་སྨོན་ལམ་ཨེ་རེད། བསམ་གྱི་འདུག་ར། ཁོང་ཚོ་གི་ཨ་ནི་ཁོང་ཚོ་གི་ད་ལྟ་ར་ཤན་སྤྲད་རྒྱུ་དེ་ཕལ་ཆེར་ཁོང་ཚོ་ཟླ་བ་གཅིག་དང་ཕྱེད་ཀ་ཙམ་འདང་གི་རེད་བསམ་གྱི་འདུག་ཨ་ནི་དེ་ཁོ་རང་ཚོ་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནང་སྟོན་རོགས་དང་དང་། अच्छा, ऐसा है ना, अपना अपना झोली में बैठ जाओ, मैं आएगा चावल आटा लेके। कब आओगे, कब आओगे? अभी गाड़ी में है, मैं एक एक लेके आएगा। और मारतो क्या करो, मारतो बच्ची के इसका कमरा है, इसका कमरा है ना, इसको दे दे। अबे तू ले, ले। एक एक दे रहे अपना। एक एक घर में जाएंगे, एक एक घर में। हाँ। ठीक है, दौड़ जाओ, दौड़ जाओ। भाई, भाई। ए, जत्रो, विनोद जी, विनोद जी, आप रे डेर जत्रो, सब वीडियो है ये बात। आटा काओ मारे। आटा काओ मारे। ཨོ་ཀེ། ད་ང་ཚོ་གི་འདུག་སེ་ནས་ཨ་ཊ་15། ཨ་ནི་འབྲས་15། ཨ་ནི་སྣུམ་ག་ཚོད་རེད། སྣུམ་ཡོད་15ཡོད། སྣུམ་གྱི་ཟ་སྣུམ་ཡོད་ག་འདུག་རེད་བ། སྣུམ་འདི་ཡིན་ས་ར། དེ་འདི་ཡིན། འདི་འདི་འདི། ཚེ་རིང་། ད་ང་ཚོ་ཁང་པ་རེ་རེ་བཞིན་འགྲོ་ཡིན་རོགས། आप साथ में चलो ना। फिर गली गली में। ये है 10 किलो आटा, हाँ जी। चावल और तेल, ठीक है? हाँ जी। किसको? Happy birthday किंजोम। Happy birthday किंजोम। हाँ, कुछ और कुछ बोलना चाहते हो? धन्यवाद। धन्यवाद, मुबारक हो, बहुत बहुत साल जियो किंजोम। हाँ। ये बेटा तेल ले। तेल ले ले। एक हो गया। हजारों साल जियो किंजोम। दूसरा भैया। Thank you किंजोम। दूसरा, दूसरा, दूसरा। अच्छा, ये है। ད་ཁོང་ཚོ་དེ་དགོང་དག་ཁ་ལག་གྲ་སྒྲིག་བྱེད་དུས་དེ་ཐབ་དེ་འདྲ་སུ། इस पे खाना बनाता है आप लोग? हाँ, इस पे खाना बनाते हैं। अच्छा, सही है। चलो, ये रखा है, हाँ? हाँ, हो गया। Hello. और तीसरा। तीसरा, तीसरा कहाँ है? अच्छा। ये 10 किलो चावल, आटा, 5 किलो। वाह, रोटी बना रहे हो? हमें भी खिलाना। हाँ। हाँ। चलो। नाम क्या है? अंशु। अंशु है। अब ये किधर रखना है? अब यहाँ से हो जाता ना। ये रह गया। हमको बांटने वाला है। अच्छा। Happy birthday. इतना मना रहा बर्थडे का, हैप्पी बर्थडे। ठीक है, बढ़िया है भाई। कब से है यहाँ पे? हम तो और 20 साल से इधर रहते हैं। यहाँ? इधर। अच्छा। हाँ। हाँ, हाँ, हाँ। 20 साल से इधर रहते हैं। गाँव किधर है? राजस्थान, नागौर जिला। नागौर जिला। अच्छा। नागौर। छड़ान। अभी फिलहाल यहाँ काम क्या करते हैं? इधर काम कर रहे, मट्टी का नींव खोदना, प्लाट बनाना। अच्छा, ठीक है। हाँ। ये? हाँ, इधर। किसका है ये? हमारा है। अच्छा, हैप्पी बर्थडे बोल दो किंजोम। Happy, happy birthday. किंजोम। किंजोम। हाँ, जन्मदिन मुबारक हो। जन्मदिन मुबारक। राजस्थान में कैसे बोलता है? राजस्थान में। हाँ। छोरा छाड़ा कट्टे गया रे। हाँ, छोरा छाड़ा कट्टे गया रे। कौन सा? ये किसका है? आपका है? ठीक है? ठीक है। भगवान को देगी आपको गरीबों का। लाडू स्टार्ट करना। ये किसका है? हाँ, आपका है? ये आपका? ये चावल हो गया, तेल। क्लास कितना है आपका? नहीं, नहीं। स्कूल जाते हो? स्कूल कहाँ पे है? हम स्कूल नहीं जाते। दादा, क्यों नहीं जाते? स्कूल जाते हैं। आंगनबाड़ी हम नहीं जाते। आंगनबाड़ी जाते। सब लोग जाते हैं, पापा। पापा, और जाते हैं। चलो, चलो। अच्छा, ये 10 किलो, 5 किलो, ये तीन, ठीक है? आप बोल दो हैप्पी बर्थडे। Happy birthday, Ching. Kinjom. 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 हाँ। Happy birthday, Kinjom. हाँ, thank you. Happy birthday, Kinjom. Cake, चलो। केक कैसा है? केक अच्छा है? हाँ। हाँ, मजा आया? हाँ। कितने, कब पहले खाया ऐसा? नहीं खाया? खाया? हाँ। कब खाया? पहले। हाँ? अभी कितना बचा है? अभी एक ये बचा हुआ है। एक इसको दो। ये किसका है? हाँ, कहाँ गया? ये मेरा है। ये आटा, चावल, ठीक है? अच्छे से खाना खा लेना। ठीक है। हाँ, कुछ बोलना चाहते हो? Happy birthday. आपको मुबारक हो। हाँ। हाँ, किंजम। अभी कितना छोला बचा? अभी दो। चलो, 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 चलो। बच्चों का ये इनका, वो है। अच्छा। ये रखा है, ठीक है? अभी ऊपर है ना? हाँ। अभी सब ऊपर है। सब ऊपर ही। नहीं, मैं खुद गया हूँ, मैं खुद आन के आ रहा हूँ, मैं गया हूँ खुद। ये आटा, ये चावल और ये तेल, ठीक है? आप लोग है ना, कचरा को है ना डस्टबिन में डालना है। हाँ, नहीं, नहीं, देखो, ऐसे ऐसे फेंकेंगे ना। हम बहुत सफाई रखते हैं। हाँ, बच्चा को भी सिखाना चाहिए, कचरा को डस्टबिन में डालना है। इसकी इसको पूरा हैप्पी बर्थडे किंजम बोलो। हैप्पी बर्थडे किंजम बोलो। Happy birthday Lambeke. किंजम का किंजम। किंजम। Happy birthday किंजम। Happy birthday किंजम। हाँ। हाँ, वाला। एक बच्चा वहाँ। ད་འདི་ལ་ཐ་མ་འདི་ར། अच्छा, चलो मेरे साथ। कौन? ཨོ་ཀེ། ད་ང་ཚོ་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ཚང་མ་ལ་ཨ་ནི་འབྲས་དང་ཨ་ནི་ཨ་ཊ་དུ་ཚང་མ་ཏག་ཏག་ཅིག་འདང་སོང་རོ། ཨ་ནི་དམིགས་བསལ་གྱི་སྐྱིད་འཛོམས་ལགས་ལ་ཧེ་པི་བར་ཌེ། ཨ་ནི་ཁྱོད་རང་གིས་ད་ལྟ་དངུལ་བསྐུར་རྒྱུ་དེ་གི་ང་ཚོ་དེ་ལ་འགྲོ་སོང་བཏང་བཞག་ཡོད། ཨ་ནི་ཁོ་རང་ཚོ་ད་ལྟ་མང་ཆེ་आप लोग कहाँ से? राजस्थान से हो ना? राजस्थान से རེད་ཤག་རོ། ང་ཚོའི་སྐད་ཏིས་ཏིས་ཤེས་ཀྱི། मैं भी पहले राजस्थान गया था। अच्छा, कहाँ? बोलते हैं चोकोलाक्सी। अच्छा। है ना? चोकोलाक्सी, हाँ। चोकोलाक्सी। ओके। སོང་རྒྱ་བོ་ར་ར་ཇི་སྟན་ལ་དེ་ལ་ཁོང་ཚོ་ཚང་མ་ད་ནི་རེད་ཤག་རོ། ལགས་སོ། ཨ་ནི་ད་ང་ཚོ་འདི་ནས་ཡར་འགྲོ་བྱས་ནས་ཏིས་ཤིག་ལྷོད་ལྷོད་བྱས་ཡིན་ད། སྔས་མ་ང་འདི་དྲན་པ་སོང་། སློབ་གྲྭ་ཚུགས་ར་སྤུ་གུ་དེ་ཚོ་སྐད་རྒྱག་ཡོད། འདི་ནང་བཞིན་སྤུ་གུ་ཡེ་ཟང་ངེ་ཟིང་ངེ་ཆགས་ཡོད་ཅག अच्छा, चलो ठीक है फिर। आप लोगों ने इसलिए दिए है ना, उसका बर्थडे है। आप दिल से उनसे पूजा कर दो। हाँ, आप सुबह शाम पूजा करते हो ना? हाँ, दिल से उनकी लंबी उम्र रहे और जो भी। ठीक है? रोज उठार करेंगे पूजा भैया। ठीक है, ठीक है, फिर चलते हैं। हाँ। कुंजन दीदी तो हमारे लिए देवी है। हाँ, कुंजन, हाँ, ये सही बोला। ठीक है। फिर आएंगे, ठीक है? Bye bye. ཨོ་ཁེ། ད་ང་འདུག་སེ་ནི་ནང་ལ་འདུག་སེ་འབྱོར་སོང་། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ག་འདྲས་བྱུང་སོང་། ཡིན་གཅིག་མིན་གཅིག་ད་ལྟ་བ་ཡི་གེ་མཆན་བྲིས་ས་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་བསྐྱར་དུ་ཨ་ནི་སྐྱིད་འཛོམས་ལགས་ཀིམ་ལགས་ལ་ཧེ་པི་བར་ཌེ། ཨ་ནི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་དངོས་གནས་དེ་རིང་ངས་ལས་ཀ་བྱེད་བཞག་རྒྱུ་འདི་ལ་དངོས་གནས་ཅིག་གི་ཕན་ཐོགས་སོང་བསམ་སོང་། ག་ཅི་ལབ་ན་བ་དེ་ངས་ཁོ་རང་ཚོ་མི་ཚེའི་ནང་ལོགས་ལ་ཅིག་ཀེག་ཟ་མ་མྱོང་རྒྱུ། ཨ་ནི་དེ་འདྲས་རེད་ཤག་རོ། ཨ་ནི་སྤུ་གུ་ཆུང་ཆུང་དཔེ་མང་པོ་རྣམ་པ་ཚོ་བརྙན་ཐུང་ནང་ལོགས་གཟིགས་ཡོད་ཀྱི་རེད་རོ། མཉམ་དུ་ཨ་ནི་མི་ཚང་རེ་རེ་ལ་ཨ་ནི་ཁོ་རང་ཚོ་ཟླ་བ་གཅིག་གི་འདུག་སེ་བྱས་ནས་ཟས་སོང་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་ཕལ་ཆེར་ཐོན་སོང་བསམ་སོང་། ག་ཅི་ཁོང་ཚོ་མང་ཆེ་ར་ཇི་སི་ཐན་ནས་སླེབས་རྒྱུ་བྱས། ཨ་ནི་དངོས་གནས་ཅིག་གི་རོགས་པ་ཅིག་དགོས་པའི་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ལགས་སོ། ཨ་ནི་རྗེས་ཀྱི་ད་དངུལ་ལྷག་མ་འདི་ཨ་ནི་ང་རྗེས་ད་ལྟ་སུ་ཇཱ་སློབ་གྲྭ་སྤུ་གུ་ཁ་ཤས་ཤིག་འདུག་ཨ་ནི་ད་འགྲོ་ས་ཅང་མེད་རྒྱུ་ཁོ་རང་ཚོ་ལ་ཨ་ནི་དམིགས་བསལ་ཡར་ཁྲིད་བྱས་ནས་བིར་ལ་ཁྲིད་བྱས་ནས་ཨ་ནི་ང་ཚོ་གི་དེ་ལ་ཁོ་རང་ཚོ་དུག་ལོག་ཉོ་ཡ་བྱས་མཉམ་དུ་ཁ་ལག་བཏང་། ཨ་ནི་དངུལ་ཏོག་ཙམ་ཅིག་ཏིས་ཅིག་ངས་བཞག་དགོས་བསམ་སོང་། ཁོ་རང་ཚོ་ལག་པ་ལ། འོ་དེ་འདྲའི་འདྲ་བོ་ཅིག་འོ་འདི་བརྙན་ཐུང་འདི་ཨ་ནི་འདི་ནང་ལ་སླེབས་ཀྱི་མ་རེད། ང་རང་ཁོ་རང་ཟུར་ལ་དུས་སྐུར་ཡིན་རོགས་ཁོ་རང་ཚོ་ལ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། གཟིགས་པ་དེ་ལ་ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ལོ་གསར་སྐྱིད་པོ་བྱུང་ཡོད་ཤག་བྱས། ཨ་ནི་མུ་མཐུད་ནས་སྐྱིད་པོ་བྱས་བསྡད་རོགས་བྱེད་ལབ་ཞུ་ཡིན། བཀྲ་ཤིས་བདེ་ལེགས།